རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་སྔོན་གྱི་བརྙན་ཐུང་དེ་ཚོ་ནང་ལོགས་ལ་དང་པོ་དེ་ལ་ད་ཡུལ་དང་ཡུལ་ཅན་གཉིས་བྱས། ཨ་ནི་ཡུལ་ཅན་གྱི་ནང་ལོགས་ལ་ཨ་ནི་ཡུལ་ཅན་ལ་རིགས་མི་འདྲ་བ་ཁ་ཤས་ཡོད་པའི་ནང་ལོགས་ནས་ཨ་ནི་ཤེས་པའི་གི་སྐོར་བྱས། དེ་ནི་ཤེས་པ་དེ་ལ་ཡང་ནི་རང་རིག་དང་གཞན་རིག་གཉིས། གཞན་རིག་དེ་ལ་སེམས་དང་སེམས་བྱུང་གཉིས་ལབ་ནས་དེ་འདྲ་ཞིག་ཡོད་པ་ཅིག་ད་ང་ཚོ་སྔོན་གྱི་བརྙན་ནང་ལོགས་ལ་འགྲོ་ཟིན་པ་རེད། ད་ད་ལྟ་སེམས་དང་སེམས་བྱུང་གཉིས་ཡོད་པ་ཡིན་ན་སེམས་ལབ་ན་ག་རེ་ལབ་ཀྱི་རེད། སེམས་བྱུང་ལབ་ན་ག་རེ་ལབ་ཀྱི་རེད། དེ་གཉིས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་ནས། ད་དེ་ཚོ་དེ་འདྲའི་བྱས་ནས་དྲི་བ་བཏང་ཡོང་དུས་ད་དང་པོ་ང་ཚོ་སེམས་ལབ་ན་ག་རེ་ལབ་ཀྱི་རེད། འོ་འདི་ཚོ་གི་སྐོར་ལ་སྐད་ཆ་ཞིག་བཤད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་རིང་གི་བརྙན་འདི་ནང་ལ་གཙོ་བོ་སེམས་ལབ་ན་ག་རེ་ལབ་ཀྱི་རེད། སེམས་ག་ཚོད་ཡོད་རེད། འོ་འདི་འདྲ་གི་སྐོར་ལ་ཨ་ནི་སྐད་ཆ་རོབ་རོབ་ཅིག་ཞུ་ཡས་ཡིན། ད་དང་པོ་སྔོན་ལ་ང་ཚོ་སེམས་ལབ་ན་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་སྔོན་གྱི་བརྙན་ནང་ལོགས་ལ་མཚན་ཉིད་ཟེར་སྐད་ཆ་ཞིག་ཡོད་རེད་བ། དེ་མཚན་ཉིད་ལབ་དུས་ཁོ་དོན་དག་འདི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་རང་སྟོབས་ཀྱིས་ཨ་ནི་ཁོ་རང་གི་ཡུལ་ག་རེ་ཡིན་པ་ཡིན་ན་ཡང་དེ་གི་ངོ་བོ་ཙམ་རིག་པའི་ཤེས་པ་ཅིག་ལ་སེམས་ལབ་ཀྱི་རེད་ལབ་པ་རེད། དེ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། གལ་སྲིད་ང་ཚོའི་གི་མིག་གིས་ཅ་ལག་མཐོང་ཡོང་དུས་མིག་ཤེས་ཟེར་གྱི་རེད་བ། མིག་གི་ཤེས་པ་གིས་ད་ང་ཚོ་ཤེས་པ་ཟེར་དེ་མིག་ལ་ཡང་ཡོད་རེད། གཟུགས་པོ་ལ་ཡང་ཡོད་རེད། འདྲ་མ་ག་བ་གཟུགས་པོ་གི་དབང་པོ་ཆ་ཚང་ལ་ང་ཚོ་ཤེས་པ་རེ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 ་བཞག་གི་ཡོད་རེད་བ། ད་མིག་ལ་ཡོད་མཁན་གྱི་ཤེས་པ་དེ་གིས་ད་ང་ཚོ་ཕར་ཕྱོགས་མོག་ཅིག་མཐོང་བ་ཡིན་ན། མོག་ཅིག་ལྟ་བ་ཡིན་ན། ད་མིག་གི་ཤེས་པ་དེ་གིས་ཕར་ཕྱོགས་མོག་ཅིག་ལྟ་ཡོང་དུས། ཨ་ནི་ཡུལ་མོག་དེ་མཐོང་ཙམ་ཅིག་ཡོད་རེད་བ། མཐོང་ཙམ་མམ་ཡང་ན་མོག་གི་བཟོ་ལྟ་དེ་མཐོང་ཙམ་གྱི་ཤེས་པ་དེ་ལ་སེམས། ད་མཐོང་ཡ་དེ་ཡང་ཁོ་རང་སེམས་ཁོ་རང་གི་རང་སྟོབས་ཀྱིས་ཨ་ནི་མཐོང་གི་ཡོད་རེད། ད་འདི་ལ་རང་སྟོབས་ཟེར་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་དཔེ་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་གིས་རྐུབ་བཀྱག་ཅིག་བཀྱག་རོགས་བྱེད་ད་ལབ་པ་ཡིན་ན་ཁྱེད་རང་གཅིག་པོ་ཅིག་གིས་བཀྱག་ཐུབ་ཀྱི་རེད་བ། བཀྱག་ཡ་ལ་རོགས་པ་དགོས་ཡ་ཡོད་མ་རེད་བ། ད་ཁྱེད་རང་གལ་སྲིད་ཅ་ལག་ལྗིད་ཁོག་ཆེན་པོ་ཅིག་ཁྱེད་རང་གཅིག་པོ་ཅིག་གིས་འཁྱོག་མ་ཐུབ་པའི་གི་ཅ་ལག་ད་དཔེར་ན་སྒྲོག་ཙེ་ཆེན་པོ་ཅིག་བཀྱག་རོགས་བྱེད་ལབ་པ་ཡིན་ན། ཚུར་ཕྱོགས་ནས་ཁྱེད་རང་གིས་ཟིན་གྱི་རེད། ཕར་ཕྱོགས་ནས་མི་གཞན་པ་ཅིག་གིས་ཟིན་མེད་ཡོང་གི་རེད་བ། དེ་ཡང་ཁྱེད་རང་གིས་ཁྱོན་ནས་མ་བཀྱག་པ་རེད་པས་ཟེར་ན་མ་རེད། ཁྱེད་རང་གིས་ཡང་བཀྱག་གི་ཡོད་རེད། ཡང་ཁྱེད་རང་གིས་བཀྱག་པ་མ་ཟད་ཁྱེད་རང་ལ་བཀྱག་ཡ་དེ་ཡང་ག་རེ་ལབ་ན་ཕར་ཕྱོགས་ནས་མི་དེ་གིས་ཡང་རོགས་པ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་མི་གཉིས་གསུམ་ཅིག་གིས་མཉམ་དུ་བྱས་ནས་བཀྱག་གི་ཡོད་དུས་དེ་རང་སྟོབས་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་མིག་ཤེས་ཀྱིས་ད་དཔེར་ན་མོག་མཐོང་མཁན་གྱི་མིག་ཤེས་དེ་གིས་ཕར་ཕྱོགས་མོག་དེ་ལྟ་ཡོང་དུས་ཕ་གི་ཨ་ལས་མོག་རེད་འདུག་བ་ཟིན་པ་བསམ་ཡས་དེ་དང་། ཨ་ནི་མོག་གི་བཟོ་ལྟ་དེ་ཚོ་དེ་འདྲ་འདི་རེད་འདུག་བ་བསམ་ཡས་དང་། ཨ་ནི་མོག་སྙིང་རྗེ་མོ་མཐོང་བ་ཡིན་ན་ཨ་ནི་ཨ་མ་སྐྱིད་པ་སྙིང་རྗེ་ལ་ལ་སོ་སོ་ཨ་ནི་དགའ་ཚོར་སླེབས་ཡས་དང་། དེ་རིགས་དེ་ཚོ་ཆ་ཚང་ཨ་ནི་མིག་ཤེས་སེམས་ཁོ་རང་གི་རང་སྟོབས་ཀྱིས་བྱས་པ་རེད་པས་ཟེར་ན་དེ་མ་རེད། ཁོ་ལ་རོགས་པ་དེ་འདྲ་གཞན་པ་ཡོད་རེད། དེའི་སྐབས་སུ་སྐད་ཆ་འདི་གཞན་པ་ཟུར་ལ་བཞག་ཞོར་བ། ད་རོགས་པ་དེ་ཚོ་ལ་ང་ཚོ་སེམས་བྱུང་ལབ་ཀྱི་ཡོད་རེད། ད་ཡིན་ན་འདི་སྐད་ཆ་འདི་ང་ཚོ་རྗེས་མ་བཞག་ཞོར། ད་ད་ལྟ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སེམས་ཀྱི་ལས་ཀ་རང་སྟོབས་ཀྱིས་སེམས་ཀྱིས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཕར་ཕྱོགས་རང་གི་ཡུལ་མཐོང་ཡ་གི་ཡུལ་ག་རེ་ཡིན་པ་ཡིན་ན་ཡང་ཡུལ་གྱི་ངོ་བོ་ཙམ། ཡུལ་གང་ཡིན་པ་དེ་གི་རང་བཞིན་ཙམ་ཅིག་མཐོང་ཡ་དེ་ཨ་ནི་མཐོང་མཁན་གྱི་ཤེས་པ་དེ་ལ་སེམས་ལབ་ཀྱི་རེད། རེད་བ། འོ་འདི་བྱས། ད་དེ་ལབ་ན་སེམས་ཟེར་ཡ་དེ་དང་ཨ་ནི་ནམ་རྒྱུན་ང་ཚོ་རྣམ་ཤེས་རྣམ་ཤེས་ཟེར་ཞོར་རྣམ་པར་ཤེས་པ་ཟེར་ཡ་གཉིས་དོན་དག་གཅིག་པ་རེད། ད་རྣམ་པར་ཤེས་པ་ལབ་ནས་གཅིག་པ་རེད། ད་གིན་གང་ལ་ཡུལ་གྱི་ངོ་བོ་ཙམ་རིག་པ་ལ་སོགས་དེ་ནང་བཞིན་གྱི་ཡུལ་གྱི་ངོ་བོ་གི་ད་རང་རང་གི་ཐུན་མོང་མ་ཡིན་པའི་ཡུལ་ག་རེ་ཡིན་པ་ཡིན་ན་ཡང་འདིའི་ཡུལ་འདི་ཨ་ནི་སོ་སོ་ཤེས་པ་དེ་ལ་རྣམ་པར་ཤེས་པ་ཟེར་དེ་འགྲེལ་བཤད་བྱས། བྱས་ཙང་སེམས་དང་རྣམ་པར་ཤེས་པ་དོན་དག་གཅིག་པ་རེད། དེ་ཡིན་ན་ད་རྣམ་ཤེས་ལབ་ནས་རེད། སེམས་ལབ་ནས་རེད། དེ་ཚོ་གྲངས་ཀ་མང་ཉུང་ག་འདྲས་ཡོད་རེད། ག་ཚོད་ཡོད་རེད་ལབ་པ་ཡིན་ན། ད་དེ་ལ་ཨ་ནི་གྲུབ་མཐའ་སྨྲ་བ་གི་འདོད་སྟངས་ཁས་ལེན་སྟངས་འདོད་པ་མི་འདྲ་བ་མི་འདྲ་བ་མང་པོ་ཡོད་རེད། གྲུབ་མཐའ་ཁ་ཤས་ཀྱིས་ཨ་ནི་རྣམ་ཤེས་ལབ་ནས་རེད། སེམས་ཟེར་ཡ་དེ་ང་ཚོ་མགོ་ནས་རྐང་པའི་བར་དུ་གཟུགས་པོ་གང་ས་ལ་ཁྱབ་བསྡད་མཁན་གྱི་སེམས་གཅིག་མ་གཏོགས་ཡོད་མ་རེད་ལབ་མཁན་རིགས་གཅིག་ཡོད་རེད། རིགས་ཁ་ཤས་ཀྱིས་དེ་འདྲ་མ་རེད། ང་ཚོ་མིག་གིས་ཅ་ལག་མཐོང་ཡོང་དུས་དེ་མཐོང་མཁན་གྱི་ནི་སེམས་ལབ་ནས་རེད། རྣམ་ཤེས་གཅིག་རྣམ་ཤེས་ལབ་ནས་གཅིག་ཡོད་རེད། དེ་རྣམ་ཤེས་དེ་ཡི་མིང་ལ་མིག་ཤེས་ལབ་ཀྱི་རེད། དེ་ནང་བཞིན་གྱི་ཨ་ནི་ཨ་མཆོག་གི་སྒྲ་གོ་ཡོང་དུས་དེ་གོ་མཁན་གྱི་ཡང་རྣམ་ཤེས་ལོགས་ཀ་ཞིག་ཡོད་རེད། ཨ་ནི་འོ་དེ་ནང་བཞིན་གྱི་གཟུགས་པོ་ལ་ཅིག་བརྡུང་ཡོང་དུས་ན་ཟུག་བཏང་ཡ་དང་ཨ་ནི་ དེ་འདྲས་ཀྱི་ཚོར་བ་ལེན་ཡས་ཀྱི་གཟུགས་པོ་གི་ཨ་ནི་མྱོང་ཡས་ཀྱི་ཡང་རྣམ་ཤེས་ལོགས་ཀ་ཅིག་ཡོད་རེད། བྱས་ཙང་རྣམ་ཤེས་རིགས་མི་འདྲ་བ་མང་པོ་ཡོད་རེད་ལབ་མཁན་ཡང་ཡོད་རེད། བྱས་ཙང་རྣམ་ཤེས་ཀྱི་གྲངས་ཀ་དེ་ཚོ་ལ་གྲུབ་མཐའ་སྨྲ་བ་མི་འདྲ་བ་མི་འདྲ་བ་གིས་ཨ་ནི་ཡང་ཁོ་གྲངས་ཀ་ལབ་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། གྲུབ་མཐའ་སྨྲ་བ་ནང་པའི་གྲུབ་མཐའ་སྨྲ་བ་ཕལ་ཆེ་བས་ཀྱིས་ཐུན་མོང་དུ་ཁས་ལེན་པ། ད་ཐུན་མོང་དུ་ཁས་ལེན་པ་ལབ་པ་ཡིན་ན་ཆ་ཚང་གིས་ཆ་མཉམ་དུ་ད་ཁས་ལེན་བསྡད་པའི་གི་རྣམ་ཤེས་གྲངས་ཀ་ག་ཚོད་ཡོད་ཟེར་ན། ང་ཚོ་རྣམ་ཤེས་གྲངས་ཀ་མི་འདྲ་བ་དྲུག་ཡོད་རེད། དེ་རྣམ་ཤེས་ཀྱི་རིགས་རྣམ་ཤེས་ཟེར་ནའི་རེད། སེམས་ཟེར་ནའི་དེ་གཅིག་པ་རེད་བ། ད་དེ་འདྲ་གི་རྣམ་ཤེས་ཀྱི་རིགས་གྲངས་ཀ་མི་འདྲ་བ་དྲུག་ཡོད་རྒྱུ་དེ་ལ་ང་ཚོས་ག་རེ་ལབ་ཀྱི་རེད་ལབ་ན་རྣམ་ཤེས་ཚོགས་དྲུག་ལབ་ཀྱི་རེད། རེད་བ། ད་རྣམ་ཤེས་ཚོགས་དྲུག་ཟེར་དེ་ག་རེ་ག་རེ་རེད་ལབ་པ་ཡིན་ན་དེ་ནི། འོ་འདི་ད་དེ་རྣམ་ཤེས་ཚོགས་དྲུག་ཟེར་ལབ་ནའི་རེད། ཡང་ན་འཇུག་ཤེས་དྲུག་རང་གི་ཡུལ་ལ་འཇུག་མཁན་གྱི་ཤེས་པ་རིགས་མི་འདྲ་བ་དྲུག་ཡོད་རེད། དེ་འདྲས་ཀྱི་དྲུག་ཡོད་དུས་ཚོ་ད་ཤེས་པ་ཅིག་སྐྱེས་པ་ཡིན་ན་ཡང་ཤེས་དཔེར་ན་ང་ཚོ་དང་པོ་དཔེ་དང་པོ་དེ་ལྟ་གི་ནས་ར་མིག་གི་རྣམ་པར་ཤེས་པ་ཟེར་ཏེ། ད་རྣམ་ཤེས་ཚོགས་དྲུག་དེ་ག་རེ་ཟེར་བ་ནི་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ལབ་ནས་རྣམ་ཤེས་ཚོགས་རིགས་མི་འདྲ་བ་དྲུག་བྱས། ད་རྣམ་ཤེས་ཟེར་ནས་དཔེར་ན་ང་ཚོ་མིག་ཤེས་ཤིག་ལ་དཔེ་བཞག་པ་ཡིན་ན། ད་མིག་ཤེས་སྐྱེས་པ་ལ་མིག་གི་དབང་པོ་ལབ་ནས་རེད། ནམ་རྒྱུན་ང་ཚོ་མིག་མིག་ཟེར་ཏེ། བྱས་ཙང་མིག་མེད་པ་ཡིན་ན་མིག་ཤེས་ཡོད་པ་ཙམ་གྱིས་ང་ཚོ་གཟུགས་ཅ་ལག་དེ་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་མིག་ཤེས་སྐྱེས་པ་ལ་ཁོ་མིག་ཤེས་སྐྱེ་མཁན་གྱི་རྟེན། མིག་ཤེས་གནས་མིག་གི་རྣམ་པར་ཤེས་པ་བསྡད་ས་གི་རྟེན། ང་ཚོ་ཁང་པ་ནང་ལོགས་ལ་སོ་སོ་བསྡད་དགོས་ཀྱི་ཡོད་ན། སོ་སོ་བསྡད་ས་གི་ཁང་པ་ནང་བཞིན་གྱི་རྣམ་ཤེས་བསྡད་ས་གི་རྟེན་འདི་གི་མིང་ལ་ང་ཚོ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལབ་ཀྱི་རེད། དེ་འདྲ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་འདི་ག་རེ་ཟེར་བ་ཡིན་ན་མིག་གི་དབང་པོ་ཟེར་ཏེ། ད་མིག་གི་རྣམ་པར་ཤེས་པ་དེ་བསྡད་ས་དེ་མིག་གི་དབང་པོ་གི་སྟེང་ལ་ཡོད་རེད། ད་དེ་ཁོ་རང་གི་ལས་ཀ་ག་རེ་བྱེད་དགོས་ལབ་ན་གཟུགས་མཐོང་གི་རེད། ཁོ་རང་གི་དམིགས་ས་གི་མིག་གི་རྣམ་པར་ཤེས་པ་དེ་ཁོ་རང་གི་ད་གིན་ང་ཚོ་རྣམ་ཤེས་ལབ་ན་ག་རེ་ཟེར་ན་རང་གི་ཐུན་མོང་མ་ཡིན་པའི་ཡུལ། ཨ་ནི་ཡུལ་གྱི་ངོ་བོ་ཙམ་རིག་པ་ཟེར་སོ། བྱས་ཙང་སོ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 ་རང་རང་ལ་ཡུལ་རེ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 ་ཡོད་རེད། ཐུན་མོང་མ་ཡིན་པའི་ཡུལ་རེ་རེ། བྱས་ཙང་འོན་ཏེ་དུས་མིག་གི་རྣམ་པར་ཤེས་པ་གི་ཐུན་མོང་མ་ཡིན་པའི་ཡུལ་དེ་ལ་དམིགས་ཡུལ་ཟེར་ར། དམིགས་ཡུལ་ག་པར་དམིགས་ཀྱི་ཡོད་ཟེར་ན་གཟུགས་ལ་དམིགས་ཀྱི་ཡོད་རེད། བྱས་ཙང་མིག་གི་རྣམ་པར་ཤེས་པ་གིས་གཟུགས་ལ་དམིགས་ཀྱི་ཡོད་རེད། གཟུགས་ལ་དམིགས་ནས་དེ་འདྲས་ཀྱི་མིག་གི་རྣམ་པར་ཤེས་པ་བསྡད་ས་གི་གནས་ས་གི་རྟེན་ལབ་ནས་རེད། ཡང་ན་མིག་གི་རྣམ་པར་ཤེས་པ་ཁོ་རང་སྐྱེ་བཅུག་མཁན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་མིག་གི་དབང་པོ་ཟེར་དེ་རེད། དེ་བྱས། དེ་ནང་བཞིན་གྱི་ཨ་ནི་རྣ་བའི་རྣམ་པར་ཤེས་པ་གི་ཨ་ནི་ཡུལ་ག་རེ་སྒྲ་བྱས། ཁོ་སྒྲ་གོ་གི་ར། ཁོ་གནས་ས་དེ་རྣ་བའི་དབང་པོ་དེ་རེད། དེ་ནང་བཞིན་གྱི་ཨ་ནི་གཞན་པ་དེ་ཚོ་ལ་གཅིག་པ་རེད་ར། ད་ཐ་མ་དེ་ཡིད་ཀྱི་རྣམ་པར་ཤེས་པ་གི་དམིགས་ས་དེ་ཆོས་ཟེར་དེ་རེད། ད་ཆོས་ཟེར་དེ་ག་རེ་ལ་ལབ་ཀྱི་ཡོད་ཟེར་ན། ད་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལས་གཞན་པའི་ད་དཔེར་ན་ང་ཚོ་གི་ད་ག་ལ་བར་སོ་སོ་ཚོར་བ་མྱོང་ཡ་འདྲ་བོ། ཨ་ནི་བདེ་སྡུག་ལ་སོགས་པ་དེ་ཚོ་ཡིད་ཀྱི་རྣམ་པར་ཤེས་པ་གི་ད་མྱོང་བ་ཡང་དེ་འདྲ་ཡང་ཡོང་གི་ཡོད་རེད། གང་ལྟར་ཡིད་ཀྱི་མྱོང་བ་དེ་འདྲ་དཔེར་ན་སེམས་པ་སྐྱིད་པོ་ཡོད་མེད་ཟེར་འདྲ་བོ་དང་དེ་འདྲ་ཡོད་ར། འོ་འདི་རིགས་དེ་ཚོ་ད་ཡིད་ཀྱི་རྣམ་པར་ཤེས་པ་གི་མྱོང་གི་ཡོད་རེད། བྱས་ཙང་དེ་འདྲ་གི་རྣམ་ཤེས་ཚོགས་དྲུག་བྱས། ད་འདི་ལ་དུས་རྣམ་ཤེས་ཀྱི་གྲངས་ཀ་དེ་བྱས། ད་ང་ཚོ་རྣམ་ཤེས་དེ་ལབ་ནས་རེད། སེམས་ཟེར་ནས་རེད། འདི་རྣམ་ཤེས་ཟེར་དེ་གལ་ཆེན་པོ་ཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོས་ཀྱི་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ང་ཚོ་ནང་པ་ཟེར་དེ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་ཨ་ནི་ཆོས་ལུགས་ཤིག་ཆགས་ཀྱི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཡོད་པའི་གི་རྒྱུ་མཚན་ག་རེ་ཡོད། སྒྲུབ་བྱེད་ག་རེ་ཡོད། ཁུངས་ག་རེ་ཡོད་ལབ་པ་ཡིན་ན། ད་ལུང་ལ་ཁུངས་དྲངས་པ་ཙམ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་ཡ་ད། ང་ཚོ་ནང་པ་རེད། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཀྱི་རེད་ཟེར་ཡ་དེ་འདྲ་མ་ཡིན་པ། རྒྱུ་མཚན་ཡོད་རེད། རྒྱུ་མཚན་དེ་ཨ་ནི་ད་རིགས་པས་ཀྱིས་ད་སྐྱེ་བ་སྔ་ཕྱི་གི་སྒྲུབ་བྱེད་ད་ཡོད་པའི་རྒྱུ་མཚན་བཀོད་མཁན་གྱི་རིགས་པ་ཡོད་ན་མེད་ན་ཅིག་ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་རྣམ་འགྲེལ་གྱི་ནང་ལོགས་ལ་ད་གསུངས་ཡོད་རེད། ད་འདི་ནང་ལོགས་ལ་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་གི་ཡོད་ཟེར་ན་རྣམ་ཤེས་སྒང་ལ་ཐུག་གི་ཡོད་རེད། ང་ཚོ་དེ་རིང་གི་རྣམ་ཤེས་འདི་ཨ་ནི་རྒྱུ་མེད་པ་དང་རྐྱེན་མེད་པ། དེ་འདྲ་ལ་སྐྱེས་པ་མ་རེད། ཁོ་རྒྱུ་གཅིག་ལ་སྐྱེ་དགོས་ཀྱི་རེད་བ། ད་རྒྱུ་གཅིག་ལ་སྐྱེ་དགོས་ཀྱི་ཡོད་ན། དེ་རིང་གི་རྣམ་ཤེས་ཀྱི་རྒྱུ་དེ་ག་རེ་ལབ་ན། ཁ་སང་གི་ངེད་ཀྱི་རྣམ་ཤེས་དེ་དེ་རིང་གི་ངེད་ཀྱི་རྣམ་ཤེས་ཀྱི་རྒྱུ་རེད། རེད་བ། ད་གང་ཟག་ང་ཚོ་རགས་པ་སྐད་ཆ་བཤད་ན། ད་འདི་ལས་ཕྲ་རུ་འགྲོ་བ་ཡིན་ན། ད་ལྟ་ང་ཚོ་སྐར་ཆ་འདི་གི་ད་ལྟ་ངེད་ཀྱི་སྐད་ཆ་བཤད་པ་རྣམ་པ་ཚོས་ཀྱི་ཉན་བསྡད་པའི་ཁ་ཐུག་གི་རྣམ་ཤེས་འདི་གི་རྒྱུ་ག་རེ་ལབ་ན། འདི་གི་སྐར་མ་གཅིག་སྔོན་གྱི་རྣམ་ཤེས་འདི་གི་རྒྱུ་ཆགས་ཀྱི་ཡོད་རེད། ངེད་ཀྱི་ད་ལྟ་གི་རྣམ་ཤེས་ཀྱི་རྒྱུ་འདི་སྐར་མ་གཅིག་སྔོན་གྱི་ངེད་ཀྱི་རྣམ་ཤེས་ཀྱི་རྒྱུ་རེད། འདི་གི་རྒྱུ་འདི་སྐར་མ་གཅིག་སྔོན་གྱི་ངེད་ཀྱི་རྣམ་ཤེས་འདི་རེད། དེ་འདྲ་བྱས་ནས་ཡ་ཡ་ཡ་དེ་འགྲོ་ན་དུས་ཚོད་གཅིག་ལ་ང་ཨ་ནི་སོ་སོ་གི་མ་ནས་ ཨ་ནི་སྐྱེས་མ་ཐག་པའི་སྐབས་ཀྱི་ངེད་ཀྱི་རྣམ་ཤེས་དེ་ཅིག་ལ་ཐུག་ཡོང་གི་རེད། ད་འདི་གི་རྒྱུ་དེ་ག་རེ་ཟེར་ན་ཡར་དེད་འགྲོ་ན་དུས་ཚོད་ཅིག་ལ་ཁོ་གི་སྐྱེ་བ་སྔ་མའི་གི་རྣམ་ཤེས་ཀྱི་ཨ་ནི་ཁོ་སྐྱེ་བ་སྔ་མའི་རྣམ་ཤེས་དེ་ད་ནི་འདི་གི་རྣམ་ཤེས་དེ་གི་རྒྱུ་རེད་ཟེར་ནས་ད་ལྟ་གི་རྣམ་ཤེས་དེ་གི་རྒྱུ་རེད་ཟེར་ནས་ཡར་ཐུག་དགོས་ཀྱི་ཡོད་དུས་ཨ་ནི་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཟེར་ལབ་ནས་ཉེར་ལེན་མེད་པའི་ཅི་ཡང་འགྲུབ་ཟེར་ལབ་ནས་ད་རྣམ་ཤེས་གཅིག་གི་རྒྱུ་ལ་རྣམ་ཤེས་ཤིག་བཞག་དགོས་ཀྱི་རེད་མ་གཏོགས་གཟུགས་ལ་སོགས་པ་རགས་པ་དེ་འདྲ་བཞག་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་འདྲ་ཡོད་རེད་བསམ་ནས་སྐྱེ་བ་སྔ་ཕྱིའི་སྒྲུབ་བྱེད་ཀྱི་ཁུངས་འགྲོ་རིགས་པ་འགྲོ་ཡོད་ན་མེད་ན་ཅིག་རྣམ་ཤེས་ཀྱི་སྒང་ནས་མར་སྒྲུབ་ཀྱི་ཡོད་རེད། བྱས་ཙང་རྣམ་ཤེས་ཟེར་ནི་རེད། སེམས་ཟེར་ནི་རེད། དེ་ཚོ་རྣམ་གཞག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རིང་གི་བརྙན་འདི་ང་ཚོ་དེ་འདྲ་ཅིག་ལ་བཞག་རྒྱུ་བྱས། ད་རྗེས་མའི་གི་བརྙན་ནང་ལོགས་ལ་ཨ་ནི་ང་ཚོ་ད་དེ་འདྲ་ཡིན་པ་ཡིན་ན་ད་སེམས་དང་སེམས་བྱུང་ཟེར་ནས་ང་ཚོ་སྐད་ཆ་ལོགས་ཀ་བཤད་ཀྱི་འདུག་ད་ཚིག་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། ཁོ་ཁྱད་པར་ག་བ་ནས་ཕྱེ་གི་རེད་ཟེར་ནས་འདི་སྐད་ཆ་དེ་ཚོ་ང་ཚོ་རྗེས་མའི་བརྙན་ནང་ལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།